གཞིས་བྱེས་བོད་མི་མང་གིས་འདོད་མོས་བྱེད་བཞིན་པ་ལྟར། ཉེ་གཅིག་སྲིད་སྐྱོང་གི་འོས་མི་འོས་ཤིང་འཚམས་པ་སྐུ་ངོ་འབྲོང་ཆུང་དངོས་གྲུབ་ཡིན་དགོས་པའི་གི་སྒྲུབ་བྱེད་ཅིག་དང་། ད་ག་ནང་བཞིན་པའི་གི་ནི་ངག་དབང་གསང་སྒྲོན་ལགས་ནས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་དམིགས་བསལ་གྱི་ད་གང་ཅི་ཡོན་ཏན་དང་རྒྱུ་མཚན་ག་འདྲ་ཞིག་ཐོག་ནས་རྒྱབ་སྐྱོར་ཞུ་དགོས་དེ་ལ་དེ་སྙིང་བསྡུས་ཤིག་གསུང་རོགས་བྱེད། ང་ཚོ་ད་མ་འོངས་པའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འཕེན་གནང་པའི་སྐབས་ལ་ཡིན་ནའི་ཅིག་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ལ་དོགས་པ་མེད་པ་ཅིག་གནང་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་པ་དྲན་གྱི་ཡོད། དེ་འདྲ་སོང་ཙང་ད་མ་འོངས་པའི་ང་རང་ཚོའི་སྲིད་སྐྱོང་གི་ད་ཅིག་འོས་མི་འདི་ཨ་ནི་ང་རང་ཚོའི་ད་ལྟའི་བཙན་བྱོལ་བོད་མིའི་གནས་བབ་ལ་འཚམས་པའི་དམངས་གཙོ་ཞིག་གི་ཐོག་ནས་ད་བཙན་བྱོལ་བོད་མིའི་གནས་བབ་འཚམས་པའི་དམངས་གཙོ་ཞིག་དང་མ་འོངས་བོད་ཀྱི་གནད་དོན་གྱི་ཆེད་དུ་གནད་འགག་ཆེ་བའི་ནུས་པ་འགའ་ཤས་ཅིག་ངེས་པར་དུ་ཚང་དགོས་ཀྱི་བསམ་པ་ཅིག་དྲན་གྱི་ཡོད། ད་ཡིན་པ་ཡིན་ནའི་ང་རང་ཚོའི་མ་འོངས་པའི་དབུ་ཁྲིད་འདི་ལ་ཚང་དགོས་པའི་དགེ་མཚན་ཐོག་ལ་ད་ལྟ་བར་དུ་ད་དངོས་གནས་ཚང་མ་ལོག་གིས་ཧ་ལས་པའི་འགྲེལ་བཤད་ཡག་པོ་སྐྱོན་གྱི་འདུག་ལྷག་པར་དུ་དེ་རིང་འདིའི་གོང་ལ་བཀའ་མོལ་གནང་མཁན་གྱི་གནད་ཡོད་ཅན་གྱི་མི་སྣ་ཚོས་དངོས་གནས་ཧ་ལས་པའི་འགྲེལ་བཤད་ཡག་པོ་སྐྱོན་གནང་སོང་། དངོས་གནས་རྗེས་སུ་ཡི་རང་ཞུ་ཡ་རྐྱང་རྐྱང་རེད་ཤག་འདི་ཡིན་དུས་ད་ངས་མང་པོ་ཅིག་དེ་ཡང་འདོད་སྐྱོར་ཐོག་ནས་འགྲེལ་བཤད་ཞུ་གི་མེད། ཡིན་པ་ཡིན་ནའི་ད་ང་རང་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་གནང་དགོས་གལ་ཆེན་པོ་གཅིག་ང་རང་ག་རེ་མཐོང་གི་འདུག་ཟེར་ན། ང་རང་ཚོའི་མ་འོངས་པའི་དབུ་ཁྲིད་དེ་ང་རང་ཚོ་བོད་མི་མང་གི་འདོད་བློ་བསྐང་གནང་ཐུབ་ཀྱི་ཡོད་མེད་ཅིག་ལྷག་པར་དུ་གཞིས་ལུས་བོད་མིའི་མངོན་འདོད་ལ་ཨ་ནི་ཐུགས་བསམ་ནན་པོ་ཞིག་བཏང་གནང་ཐུབ་མཁན་ཅིག་ཡིན་མིན་ཐོག་ལ་ང་རང་ཚོ་ཚང་མ་ལོག་གིས་དངོས་གནས་ཐུགས་སྣང་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་པ་དྲན་གྱི་ཡོད། ད་ག་ནང་བཞིན་ད་ང་རང་ཚོས་ཅིག་བོད་རྒྱལ་ཁབ་འདི་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པ་ནས་ད་ལྟ་བར་གྱི་ང་རང་ཚོའི་མི་ཐོག་འདི་ཨ་ནི་ད་འཐབ་རྩོད་པའི་མི་ཐོག་རེད་ཟེར་བྱས་དེ་སྔ་བཀའ་གནང་བ་ནང་བཞིན་ད་དངོས་ཡོད་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་བོད་སྤྱི་པའི་དོན་དག་ལ་ང་ཚོས་ད་དངོས་གནས་བློས་གཏོང་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ལ། ད་ལྟ་བར་དུ་ལ་ད་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ལུས་སྲོག་ལོངས་སྤྱོད། མཚན་སྙན། ཐ་ན་ད་ཡོད་ཚད་བློས་གཏོང་གནང་བྱས་ད་དེ་འདྲའི་བློས་གཏོང་གནང་མཁན་གྱི་བོད་མི་གྲངས་ལས་འདས་པོ་བྱུང་ཡོད་རེད། ད་ལྟ་ཡིན་ནའི་ཡོད་དང་ཡོད་བཞིན་པ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཅིག་ད་ག་ཚོད་རེད། བོད་ནང་ལོགས་ཀྱི་ད་བོད་མི་ཚོའི་མངོན་འདོད་དེ་སྒྲུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བྱས་བཀའ་གནང་གི་ཡོད་རེད་ལ། དངོས་ཡོད་དངོས་གནས་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ག་ཚོད་རེད། དངོས་གནས་ད་ད་ལྟའི་དཔེར་ཆ་བཞག་ན་ང་རང་ཚོ་ད་ལྟའི་འོས་མིའི་སྐོར་ལ་ཡིན་པ་ཡིན་ནའི་སྲིད་སྐྱོང་གི་འོས་ཀྱི་སྐོར་ལ་ཡིན་པ་ཡིན་ནའི་བོད་ནང་ལོགས་ནས་ཐུགས་ཁུར་ཆེན་པོ་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་རེད། དེ་འདྲ་སོང་ཙང་ད་གལ་སྲིད་དངོས་གནས་ང་རང་ཚོའི་བོད་ནང་ལ་བོད་མིའི་མངོན་འདོད་དེ་གལ་ཆེན་པོ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ད་ལྟ་ཅིག་ག་ཚོད་རེད། བོད་ནང་ལོགས་ཀྱི་བོད་མི་གནད་ཡོད་མི་སྣ་ཚོས་མ་འོངས་པའི་ང་རང་ཚོའི་2021གི་སྲིད་སྐྱོང་འདི་སུ་ཕེབས་ཡག་ལ་ཡ་ཨ་ནི་ཐུགས་རེ་གནང་གི་འདུག་འདི་ལ་ང་རང་ཚང་མ་ལོག་གིས་དངོས་གནས་ཐུགས་སྣང་གནང་དགོས་ཡ་དེ་དགོངས་པ་ཡག་པོ་བཞེས་བྱས་ཐུགས་སྣང་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་པ་དྲན་གྱི་ཡོད། མ་ཟད་པའི་ད་ད་ལྟ་བཙན་བྱོལ་ལ་བཞུགས་ཡོད་པའི་དེ་སྔ་བོད་ནང་ལོགས་ལ་ཡ་ཞེ་པོ་ཅིག་གི་སྐུ་ལས་བསྐྱོན་གནང་མྱོང་མཁན་གྱི་གནད་ཡོད་མི་སྣ་ཚོས་ད་ལྟ་མགྲིན་གཅིག་ཏུ་2021གི་སྲིད་སྐྱོང་གི་འོས་མི་དེ་སུ་ཕེབས་དགོས་རེད་ཟེར་བྱས་རེ་བ་གནང་གི་འདུག་དེ་འདྲའི་ཐོག་ལ་ད་ང་རང་ཚང་མ་ལ་དངོས་གནས་དགོངས་པ་ཡག་པོ་བཞེས་ནས་ཐུགས་སྣང་གནང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་པ་དྲན་གྱི། དེ་གཅིག་རེད། ད་ནས་ག་རེ་ཞུ་འདོད་བྱུང་སོང་ཞེ་ན། ད་ང་རང་ཚོས་ཐུགས་སྣང་གནང་དགོས་ཡག་གི་གཞན་དག་གཅིག་ག་རེ་འདུག་ཟེར་ན། དེ་སྔ་སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ང་རང་ཚོ་འོས་མིའི་སྐོར་ལ་ཡང་བཀའ་སློབ་དེ་འདྲས་ཅིག་ཕེབས་ཡོད་རེད། ད་ང་རང་ཚོའི་འོས་དེ་ཅིག་ག་ས་བརྐུས་ནས་རག་པ་ཅིག་མ་ཡིན་པ། ང་ཚོའི་འོས་དེ་མི་ལ་མགོ་སྐོར་བཏང་ནས་རག་པ་ཅིག་མ་ཡིན་པ། ང་ཚོའི་འོས་དེ་ཉོས་ནས་རག་པ་ཅིག་མ་ཡིན་པ། ང་ཚོའི་འོས་དེ་ད་སློང་བྱས་རག་པ་ཅིག་མ་ཡིན་པ་ཅིག་དགོས་ཀྱི་རེད་ཟེར་བཀའ་གནང་བ་དེ་ང་རང་ངོས་ནས་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ད་ང་རང་ཚོ་ད་ལྟ་བཙན་བྱོལ་བའི་གནས་བབ་ཅིག་ག་འདྲ་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ད་ཅིག་རང་དབང་ཅན་གྱི་རྒྱལ་ཁབ་གཞན་པ་ནང་བཞིན་ཚང་མ་ལད་ཟློས་རུ་བྱེད་ཅིག་འདྲ་མཉམ་རུ་བྱེད་དོན་ནི་ད་ཡག་པོ་ཡོང་མ་རེད་བསམ་པ་ཅིག་སོ་སོའི་སེམས་ནང་འདྲ་དྲན་གྱི་ཡོད། དེ་འདྲ་སོང་ཙང་ད་ང་རང་ཚོ་བཙན་བྱོལ་བོད་མིའི་གནས་བབ་ལ་འཚམ་པའི་ད་དམངས་གཙོ་ཅིག་གི་ཐོག་ནས། ད་ག་ནང་བཞིན་ང་རང་ཚོ་བོད་མི་རིགས་ཀྱི་ཡ་རབས་བཟང་སྤྱོད་དང་ལྡན་པའི་གཤིས་ཀ་ཅིག་གི་ངང་ནས་མ་འོངས་པའི་ང་རང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་དེ་འཕེན་གནང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་ད་དགྲ་བོ་དེ་ལས་ཅིག་བརྡ་ལན་ལྗིད་པོ་ཅིག་རེད་བསམ་པ་དྲན་གྱི་ཡོད་ལ། ཨ་ནི་ཅིག་ང་རང་ཚོ་བལྟས་བསྡད་མཁན་གྱི་རང་དབང་ཅན་གྱི་རྒྱལ་ཁབ་གཞན་པ་དེ་ཚོ་ལས་དངོས་གནས་མིག་དཔེ་བཟང་པོ་ཅིག་རེད་བསམ་པ་ཅིག་དྲན་གྱི་ཡོད། དེ་འདྲ་སོང་ཙང་ད་ད་གིན་གོང་ལ་ཞུས་པའི་རྣམ་པ་ཚོས་ཆ་རྐྱེན་མང་པོ་ཅིག་ད་སྲིད་སྐྱོང་ཅིག་ལ་ཚང་དགོས་པའི་ཆ་རྐྱེན་མང་པོ་ཅིག་གསུངས་སོང་། ད་ག་ནང་བཞིན་ང་རང་ངོས་ནས་ད་ཅིག་ང་རང་ཚོ་གནད་ཡོད་མི་སྣ་ ཚོས་རྒྱབ་སྐྱོར་གནང་སྟངས་རེད། ད་ག་ནང་བཞིན་ངས་གོང་དུ་ཞུས་པའི་ཆ་རྐྱེན་འདི་གས་དེ་བལྟས་རྗེས་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་དགོས་དེ་ཧ་ལས་པའི་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཅེས་ཀྱི་མི་མང་གི་ངོས་ནས་དེ་བསམ་ཚུལ་དང་དེ་འདྲ་བྱས་ནས་ག་རེ་འདུག་ཟེར་ན། དཔེར་ན་ཉེ་གཅིག་གི་སྲིད་སྐྱོང་གི་འོས་མི་ཞིག་ལ་ཨ་ནི་ངེས་པར་དུ་ཚང་དགོས་པའི་གི་རྒྱུ་རྐྱེན་གང་ཡིན་ཚུལ་དེ་ག་འདྲས་ཅིག་ཡིན་ན། གང་ཡིན་ཟེར་ན་འདི་སྔོན་ནས་ངག་དབང་སངས་སྒྲོལ་ལགས་ཀྱིས་ཉེ་གཅིག་གི་སྲིད་སྐྱོང་གི་དགོས་པའི་ངེས་པར་དུ་དགོས་པའི་གི་དེ་ཅིག་ཡོད་ར། གང་ཅི་ཡོན་ཏན་ཅིག་ཡོད་ར། འདི་སྐོར་ལ་ཅིག་གསུངས་སོང་ཟེར། གསལ་པོ་ཞེ་དྲག་བྱུང་བ་འདི་ལ་ཅིག་མདོར་བསྡུས་ཅིག་གསུང་རོགས་བྱེད་དང་ཟེར་འདི་འདྲས་ཅིག་དྲི་བ་ཅིག་སླེབས་ཀྱི་འདུག། ད་2021གི་སྲིད་སྐྱོང་གི་འོས་མི་འདི་ལ་ཡ་ད་ག་སོང་རེད། གནད་འགག་ཆེ་བའི་ད་ནུས་པ་ད་ལྟ་ང་རང་ཚོའི་བཙན་བྱོལ་བོད་མིའི་གནས་བབ་ལ་འཚམ་པའི་དམངས་གཙོ་ཞིག་དང་མ་འོངས་བོད་ཀྱི་གནད་དོན་ཆེད་དུ་ད་ནུས་པ་ཅིག་གནད་འགག་ཆེ་བའི་ནུས་པ་ཁ་ཤས་ཚང་དགོས་འདུག་ཟེར་ངས་ད་གིན་ཞུས་པ་ཡིན། དེ་འདྲ་སོང་ཙང་ད་དང་པོ་དེ་ལ་ད་ང་རང་ཚོ་བོད་པའི་དབུ་ཁྲིད་ཅིག་གདམ་གྱི་ཡོད་དུས། ང་རང་ཚོ་བོད་པའི་དབུ་ཁྲིད་འདི་ལ་ང་རང་ཚོ་བོད་པའི་རང་བཞིན་གྱི་ཡ་རབས་བཟང་སྤྱོད་དང་ལྡན་པའི་གཤིས་ཀ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ད་ག་རེ་ཟེར་ར། ང་རང་ཚོས་ད་ག་དུས་ནས་སྲིད་སྐྱོང་གི་འོས་མི་ཡང་དག་པ་ཅིག་སྲིད་སྐྱོང་གི་འོས་མི་དེ་ལ་དགེ་མཚན་ཡང་དག་ཅིག་ཚང་དགོས་འདུག་ཟེར་ཅེས་མང་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་མ་འོངས་པའི་ད་སྲིད་སྐྱོང་ཅིག་ལ་ཡང་དགེ་མཚན་ཡང་དག་ལྡན་པའི་ཅིག་མང་པོ་ཅིག་བརྗོད་བསྟན་རྒྱུ་དེ་སོ་སོས་སོ་སོ་ལ་བརྗོད་པ་དེ་འདྲ་ཅིག་མ་ཡིན་པ། གཞན་དག་གི་མི་གཞན་པ་གིས་ཨ་ནི་ད་མི་དེ་སྲིད་སྐྱོང་གི་འོས་མི་ལ་ད་འོས་ཀྱི་འདུག་ཟེར་བྱས་ཨ་ནི་ཆེ་བསྟོད་ཞུས་པ། ལྷག་པར་དུ་ཨ་ནི་ཆེ་བསྟོད་དང་ད་རྒྱུ་མཚན་ཡང་དག་དེ་གའི་མང་པོས་བཀུར་བར་འོས་པའི་རྣམ་པ་ཚོས་ཨ་ནི་སྲིད་སྐྱོང་གི་འོས་མི་དེ་ལ་ད་དགེ་མཚན་བརྗོད་བྱས་ཨ་ནི་དེ་ལ་ཆེ་མཐོང་ཕུལ་བ། ག་ཚོད་རེད། རེ་བ་བཅངས་པ། དེ་འདྲས་ཀྱི་གནང་ཡས་ཀྱི་འོས་མི་དེ་མ་འོངས་པའི་སྲིད་སྐྱོང་གི་འོས་མི་དེ་ལ་ཨ་ནི་ཅིག་ཚང་མ་ལོག་གི་ད་དངོས་གནས་སྲིད་སྐྱོང་འོས་པའི་འོས་མི་ཡང་དག་ལྡན་པ་ཅིག་ལ་ངོས་འཛིན་ཞུས་པ་ཡིན། དེ་རྒྱུ་མཚན་ལྡན་པ་ཅིག་རེད་བསམ་པ་ཅིག་དྲན་གྱི་ཡོད། ད་ག་ནང་བཞིན་ད་ཅིག་མ་འོངས་པའི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། མ་འོངས་པའི་སྲིད་སྐྱོང་ཅིག་ལ་ངོས་འཛིན་ཞུ་གི་ཡོད་པའི་ཆ་ནས་དབུ་ཁྲིད་འདི་ལ་གུ་ཡངས་ཀྱི་བསམ་བློ་ཡག་པོ་ཅིག་དགོས་ཀྱི་རེད་བསམ་པ་ཅིག་དྲན་གྱི་ཡོད། འདི་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་དེ་ནས་ད་ག་ནང་བཞིན་ཅིག་ག་ཚོད་རེད། དབུ་ཁྲིད་ཅིག་ཡིན་པའི་ཆ་ནས་སོ་སོའི་མི་མང་ལ་ཕྱོགས་རིས་ཀྱི་བསམ་པ་རྩ་བ་ཉིད་ནས་མེད་པ་ཅིག་སོ་སོའི་མི་མང་ཚང་མ་ལོག་ལ་ཅིག་ལྟ་སྟངས་གཅིག་པ་ལྟ་ཐུབ་མཁན་གྱི་ད་སྲིད་སྐྱོང་ཅིག་དགོས་ཀྱི་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་གནད་འགག་ཆེ་ཤོས་དེ་ལ་ག་རེ་ངོས་འཛིན་ཞུ་གི་ཡོད་ཞུ་ན། ང་རང་ཚོའི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་འདི་ང་རང་ཚོའི་བོད་མི་མང་གི་མཚོན་དོན་རེད། དེ་འདྲ་ཡིན་དུས་ང་རང་ཚོའི་མ་འོངས་པའི་སྲིད་སྐྱོང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་ཚང་མ་ལོག་གསལ་པོ་ཅིག་རྟོགས་ཐུབ་པ་དེ་གཞི་ལ་བཞག་བྱས་ཨ་ནི་གཞིས་བྱེས་བོད་མིའི་ཡིད་ཆེས་བློས་འགེལ་ཐུབ་པ་ཅིག་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། ད་ག་ནང་བཞིན་ད་ལྷག་པར་དུ་ད་ད་ལྟའི་ང་རང་ཚོའི་ཅིག་དམིགས་བསལ་གྱི་གནས་བབ་འདི་ལ་བསྟུན་བྱས་ད་ཆེ་བསྟོད་དང་གྲགས་བསྟོད་ལ་མ་རྔམ་པར་ཨ་ནི་ཅིག་ད་ལྷག་བསམ་དང་དྲང་བདེན་གྱི་སྒོ་ནས་ཨ་ནི་ད་བོད་ཕྱི་ནང་ཡོངས་ཀྱི་གཅིག་སྒྲིལ་གྱི་གོང་བུ་དེ་གཅིག་ཏུ་ད་སྒྲིལ་ཐུབ་མཁན་གྱི་སྲིད་སྐྱོང་ཅིག་དགོས་ཡ་དེ་ཞེ་པོ་ཅིག་ང་རང་ངོས་ནས་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲའི་ཅིག་ད་སྲིད་སྐྱོང་འོས་མི་ཅིག་ལ་ཚང་དགོས་ཀྱི་རེད་བསམ་ཞིག་དྲན་གྱི་ཡོད། བྱས་ཙང་ད་ངས་ད་ལྟ་གོང་ལ་ཞུས་པའི་ཆ་རྐྱེན་དེ་གའི་ཚང་མ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཚང་བཞག་ཞེས་ཞུ་ཡིན། ཐུགས་རྗེ་ཆེ། ངག་དབང་སངས་སྒྲོལ་ལགས་ལ་ཨ་ནི་དྲི་བ་ཅིག་ག་རེ་འདུག་ཟེར་ན། འདི་སྔོན་ནས་ངག་དབང་སངས་སྒྲོལ་ལགས་ཀྱིས་ད་ཅིག་གི་རང་གི་ངོས་ནས་ཨ་ནི་ཅིག་གི་གང་བྱས་བསམ་ཚུལ་འདི་འདྲ་མཐུན་པོ་ཞེ་པོ་ཅིག་གསུངས་སོང་། ད་ཡིན་ནའི་གི་གང་བྱས་གང་ལྟར་དེ་ངག་དབང་སངས་སྒྲོལ་ལགས་ཅིག་གི་བཙོན་ཁང་ནང་ལོགས་ལ་བཞུགས་པའི་སྐབས་སུ་གི་ཨ་ནི་སྤྱིར་བཏང་གི་ང་ཚོ་གི་བཙོན་པ་ཡོད་རེད་བ། འདི་གི་སེམས་ཚོར་ག་འདྲས་ཅིག་ཡོད་རེད། དེ་ཚོ་སྐོར་ལ་སྐུ་ངོ་གི་མིང་མཁྱེན་དང་མཁྱེན་མེད་ན། ཇི་སྲིད་ཡང་སྐུ་ངོ་ཡང་ཅིག་དེ་འདྲས་སུ་ཁྱེད་རང་དབྱིན་ཇི་ལུང་པ་འདུག་དབྱིན་ཇི་མ་རེད་དེ་ཨ་རི་གི་རྒྱུ་རེད་ཕེབས་དེ་ཕྱིས་སུ་ལ་སྐུ་ངོ་དེ་འདྲས་སེ་མཇལ་བ་ལ་སོགས་ཡང་ན་ཐོས་པ་ལ་སོགས་པ་བྱུང་དུས་སྐོར་ལ་ཨ་ནི་སྐུ་ངོའི་ཐོག་ལ་ངེས་པ་ག་འདྲས་ཞིག་རྙེད་སོང་ཟེར་འོ་དེ་འདྲས་ཞུ་གི་འདུག། རེད། ད་ང་སྤྱིར་བཏང་མི་ཆོས་སྐུ་ངོ་ལགས་ད་ལྟ་བོད་ནང་ལོགས་ལ་ད་འབྲེལ་བ་ཡོད་སྐོར་ལ་ད་གིན་ད་ང་རང་ངོས་ནས་ཞུས་ལ་གང་ལ་བཀའ་སློབ་ལ་ཉན་མ་དགོས་གསུངས་སོང་། ད་ག་ནང་བཞིན་ད་ང་ཚོ་ད་ཡོངས་གྲགས་ད་ང་རང་ཚོ་གནད་ཡོད་མི་སྣ་དེ་སྔ་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་ད་དཀའ་ལས་ཕྱག་ལས་གནང་མཁན་མང་པོ་ཅིག་གིས་གསུངས་ཡོད། གསུངས་རྗེས་ད་ཚང་མ་ལ་གསལ་པོ་རེད། ཡིན་མིན་ནས་ད་ང་བཙོན་ཁང་ཚུད་པའི་སྐབས་ལ་ཁོ་ལོ་13སྐབས་ལ་ཆུང་ཆུང་ཞེ་པོ་ཅིག་རེད། ད་ངས་སྐུ་ངོ་ལགས་བོད་ལ་ཡོད་དུས་སྐུ་ངོ་ལགས་མཚན་གྱི་ཐོས་མྱོང་མེད། ཡིན་མིན་ནས་ད་ཅིག་ང་རང་ཁྱིམ་ཚང་ངོས་ནས་ཆ་བཞག་ན་ད་ངའི་པཱ་ལགས་ངའི་ཨ་ཁུ་ལགས་ངའི་ཅོ་ཅོ་ད་ང་ཚོ་དེ་གི་ད་བོད་རང་དབང་སླར་གསོའི་ཆེད་དུ་བཙོན་ཁང་ནང་ལོ་མང་པོ་ཅིག་སྡུག་སྦྱོང་མནར་གཅོད་མྱངས་དགོས་ཁེལ་ཡོད་རེད། ད་ག་ནང་བཞིན་ད་ང་བཙོན་ཁང་ལ་ཡོད་པའི་སྐབས་ང་ཚོ་འཐབ་གྲོགས་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ད་དེ་སྔ་དེ་དྲ་རྒྱའི་ནང་ལ་བཀའ་སློབ་བཀའ་མོལ་གནང་མྱོང་མཁན་ང་ཚོའི་བཙོན་ཁང་གཅིག་པ་དགའ་ལྡན་ཚེ་རིང་ལགས་མཆོག་ནས་གསུངས་སོང་། ད་ག་ནང་བཞིན་ད་ངས་མཚན་འབོད་མ་དགོས་བྱས་ང་ཚོའི་དྲ་གྲོགས་མང་པོ་ཅིག་གིས་གསུངས་སོང་། བོད་ནང་ལ་ད་ལྟ་དེ་ང་རང་ཚོ་མཉམ་དུ་བཞུགས་ཡོད་པ་ མགོ་ལོག་འཇིགས་མེད་ལགས་ནང་ནས་བཀའ་གནང་སོང་། ད་ང་ཚོ་བོད་ནང་ལ་ཡོད་པའི་སྐབས་ནས་རྣམ་པ་ཚོས་ཨ་ནི་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གི་མཚན་ཐོས་མྱོང་ཡོད་པ་དང་། འོ་ད་གནད་འགག་ཆེན་པོ་ག་ཚོད་ཡོད་པ་མཁྱེན་གྱི་ཡོད་པའི་སྐོར་ལ་གསལ་པོ་ཞིག་གསུངས་སོང་། ད་ག་ནང་བཞིན་ད་ང་རང་ཁྱིམ་ཚང་ངོས་ནས་ང་རང་ཆུང་ཆུང་ཅིག་སྐབས་ནས་བཙོན་ཁང་ཚུད་ཙང་ངས་སྐུ་ངོ་ལགས་མཚན་ཐོས་མ་མྱོང་བ་ཡིན་ནའི་ད་ངའི་པཱ་ལགས་དང་ཨ་ཁུ་ལགས་ཁོང་རྣམ་ཚོའི་ངོས་ནས་སྐུ་ངོ་ལགས་ཞལ་ཚོར་གྱི་ཡོད་པ་ཅིག་གསལ་པོ་རེད། དེ་འདྲ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་དེའི་ཐོག་ནས་ག་རེ་ཅིག་སྟོན་གྱི་ཡོད་རེད་ཞུ་ན། སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དེ་ད་དངོས་གནས་ཨ་ནི་ད་གཞིས་བྱེས་བོད་མིའི་ཟམ་པ་ལྟ་བུ་ཅིག་གི་ད་ག་ཅིག་གནད་འགག་ཆེ་བའི་མི་སྣ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ད་དེ་གི་ངས་གོང་ལ་ཞུས་པ་ཡིན། ད་ང་ཚོ་བོད་ནང་ལོགས་ནས་ཡིན་པ་ཡིན་ནའི་ང་རང་ཚོའི་ཨ་ནི་མ་འོངས་པའི་སྲིད་སྐྱོང་དེ་ལ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཕེབས་ཡ་དེ་ལ་རྦད་དེ་ད་ཅིག་ག་ཚོད་རེད། ཐུགས་རེ་ཆེན་པོ། ཨ་ནི་ད་རེས་ང་རང་ཚོའི་སྲིད་སྐྱོང་དེའི་ཐོག་ལ་དཔེ་ཞེ་པོ་ཅིག་ཐུགས་སྣང་གནང་གི་ཡོད་པ་དེ་གསལ་པོ་རེད་ཅེས་གོང་དུ་ཞུས་པ་ནང་བཞིན་དེའི་ཐོག་ནས་གསལ་པོ་ཅིག་རེད་བསམ་པ་དྲན་གྱི་ཡོད། ད་དེ་ནས་ངས་ད་གིན་གོང་ལ་མང་པོ་ཅིག་འགྲེལ་བཤད་ཞུས་པ་རེད། ད་ག་ནང་བཞིན་ད་ང་རང་ངོས་ནས་དངོས་གནས་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་དགོས་ཡ་གནད་དོན་གཙོ་བོ་ཅིག་ད་གིན་ད་ག་ཚོད་རེད། སྲིད་སྐྱོང་གཅིག་ལ་ཚང་དགོས་པའི་དགེ་མཚན་ཅིག་ང་རང་གི་བསམ་ཚུལ་ཐོག་ནས་མང་པོ་ཞུས་པ་ཡིན། དེ་གས་དེ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ལྡན་ཡོད་པའི་ཆ་ནས་རྒྱབ་སྐྱོར་ཞུ་གི་ཡོད། ད་ག་ནང་བཞིན་ནན་ཏན་བྱས་ལས་སླར་ཡང་ཞུ་དགོས་པ་གཅིག་ལ། ང་རང་ཚོ་བོད་པས་བོད་པའི་དབུ་ཁྲིད་ཅིག་གདམ་གྱི་ཡོད་དུས། ང་རང་ཚོའི་བོད་པའི་དབུ་ཁྲིད་འདི་ལ་བོད་པའི་རང་བཞིན་གྱི་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་དང་ལྡན་པ་ཅིག་དགོས་ཡ་དེ་དངོས་གནས་ང་རང་ཚོ་བོད་པ་ལ་ཧ་ལས་པའི་རན་པོ་དང་གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་པ་དྲན་གྱི་ཡོད། བྱས་ཙང་འདིའི་ཆ་རྐྱེན་འདི་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ལྡན་ཡོད་པའི་ཆ་ནས་རྒྱབ་སྐྱོར་ཞུ་གི་ཡོད། ད་ག་ནང་བཞིན་ད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་འདི་ཅིག་རང་ཚུགས་ཟིན་ཐུབ་མཁན་ཅིག་དང་གཞན་སེམས་མ་དཀྲུག་མཁན་ཅིག་གི་ཨ་ནི་ལྟ་སྤྱོད་བཟང་པོ་གཉིས་དང་ལྡན་པའི་ཨ་ནི་ཡོན་ཏན་ལྡན་པ་ཅིག་གི་དབུ་ཁྲིད་ཅིག་ཡིན་པ་འདི། དེ་སྔ་ཨ་ནི་སྐུ་ངོ་མཆོག་བཟང་སྤྱོད་ཀྱི་ཐོག་ནས་དགོངས་ཞུ་གནང་པའི་སྐབས་ལ་ཅིག་དུས་ཚོད་བསྟར་གནང་སྟངས་དེ་ཐོག་ནས་དངོས་གནས་ཞེ་པོ་ཅིག་གསལ་པོ་ཅིག་རེད་ཤག་བསམ་པ་དྲན་གྱི་ཡོད། ད་ག་ནང་བཞིན་ད་རྗེས་ལ་ཡང་ཨ་ནི་ཅིག་གཞུང་ཕྱོགས་རྣམ་པ་ཚོས་སྐུ་ངོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་ཨ་ནི་མཛད་སྒོ་ཅིག་གཙོ་སྐྱོང་གནང་བ་རེད། དེའི་སྐབས་ལ་ཕེབས་པའི་སྐུ་སྒེར་ཡིག་ཚང་གི་གནད་ཡོད་སྐུ་མགྲོན་གཙོ་བོ་རྣམ་པ་ཚོས་ད་སྐུ་ངོ་མཆོག་ལ་གཟིགས་མཐོང་གནང་སྟངས་དང་ཆེ་མཐོང་འབུལ་གནང་སྟངས་འདི་ལ་བལྟས་ནས་ཧ་ལས་པའི་དངོས་གནས་ངས་གོང་ལ་ཞུས་པའི་ཡོན་ཏན་དེ་གས་སྐུ་ངོ་མཆོག་ལ་ཚང་ཡོད་པ་དང་གསལ་པོ་ཡིན་པ་ཅིག་མངོན་གྱི་འདུག་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ང་དང་ངའི་ནང་མི། ངའི་སྤུན་མཆེད་རྣམ་པ་ཚོས་མ་འོངས་2021གི་སྲིད་སྐྱོང་གི་འོས་མིའི་ཞབས་སྟེགས་ཐོག་ལ་ཡ་ཨ་ནི་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཕེབས་ཐུབ་ཡ་ལ་རྒྱབ་སྐྱོར་ཞུ་གི་ཡོད་ཟེར་ཞུ་ཡ་ཡིན།